བོད་ཕྱི་ནང་གཉིས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལེ་ཚན་འདི་ནང་གོང་ངས་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ངའི་མི་ཚེའི་ཁྲོད་ཀྱི་ཉམས་མྱོང་མཉམ་སྤྱོད་ཞུ་ཡ་ཡིན། དེ་ཡིན་པས་ན་ད་དེ་རིང་ཁ་སང་ང་རང་ཚོ་ནང་པའི་ཁྱད་དུ་འཕགས་པའི་དུས་ཆེན་ས་ག་ཟླ་བ་ཨ་ནི་དབུ་བཙུགས་ཚར་བ་རེད་བ། བྱས་ཙང་ཉི་མ་ཁ་ཤས་ཕྱིན་སོང་ང་། འདིའི་བར་དུ་ཡིན་པས་ན་ད་གྲོགས་པོ་མང་པོ་ཅིག་ཨ་ནི་ནམ་རྒྱུན་གསོལ་ཀྲུམ་མཉེས་པོ་ཞེ་དྲག་ཡོད་ཀྱོག་ཨ་ནི་རྟག་པར་རེ་ཞིག་ད་ཞོགས་ཀས་མ་གཞི་ཉིན་གུང་དགོང་དག་ག་དུས་ཡིན་པའི་ནས་ལས་གསོལ་ཀྲུམ་མཆོད་ཞུ་མཁན་གྱི་གྲོགས་པོ་གྲོགས་མོ་དེ་ཚོ་ལ་ཡིན་འདུག་ཨ་ནི་ད་དུས་རྒྱུན་གྱི་འཚོ་བ་ནང་ཡིན་པས་ན་ས་ག་ཟླ་བ་གཅིག་པུ་མིན་བྱས་ཨ་ནི་རོགས་པ་མང་པོ་ཅིག་གིས་གསུང་གི་འདུག་ག་ཨོ་ད་ཤ་མ་ཟོས་པས་ན་ཁ་ལག་བཟོ་ཡ་ཅང་མི་འདུག་ག་རེ་ཟ་བ་ན་ཧ་གོ་མི་འདུག་འདུག་གསུང་མཁན་གྲོགས་པོ་གྲོགས་མོ་ངོ་ཤེས་མི་འདྲ་མང་པོ་ཞིག་འདུག་རེད་བ། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཡིན་པས་ན་གལ་སྲིད་ཁྱེད་རང་གསོལ་ཀྲུམ་མ་མཆོད་པ་ཡིན་ན་ཨ་ནི་གཟིམ་ཁང་ལ་ཞལ་ལག་ག་རེ་ག་རེ་བཟོ་ཡ་ཡོད་མེད་དེ་ཨ་ནི་ཁྱེད་རང་ཚོར་རོབ་ཙམ་ཞུ་ཡ་ཡིན། འདི་ཞུ་ཡ་གི་ཨ་ནི་ཉམས་མྱོང་ཕུན་སུམ་ཚོགས་པོ་ཞིག་ཡོད་བསམ་འདུག་ང་རང་ཡིན་པས་ན་ང་ཤ་མ་ཟོས་བྱས་ལོ་20ལྷག་ཙམ་ཕྱིན་སོང་རེད་བ། བྱས་ཙང་ཨ་ནི་དེའི་བར་དུ་ཡིན་པས་ན་ཨ་ནི་ཁ་ལག་ཟ་ཡ་མེད་པའི་དཀའ་ངལ། ཨ་ནི་ག་རེ་ཁ་ལག་ག་རེ་བཟོ་ན་བསམ་པའི་དཀའ་ངལ། ཡང་མེད་པས་ན་ཕྱི་ལོགས་འགྲོ་དུས་ཙམ་པས་ཡང་ཁ་ལག་ཟ་ཡ་མི་འདུག་ཨ་ནི་ཟ་ཁང་ནང་ལོགས་ལ་ཁ་ལག་བཙོང་ཡ་མི་འདུག་ཤ་མེད་ཀྱི་ཁ་ལག་མི་འདུག་ཟེར་འདྲ་གི་དཀའ་ངལ་ཅང་འཕྲད་མ་སོང་བ། དེ་ནང་བཞིན་གྱི་ཨ་ནི་ཁྲོམ་ར་ཚལ་ཉོ་ས་དང་འདི་འགྲོ་དུས་ཡིན་པས་ན་ཨ་ནི་ཟས་རིགས་ཤ་མེད་ཀྱི་ཚལ་ཡིན་པས་ན་རེད། ག་ནམ་ད་ཤ་དང་མ་འབྲེལ་བའི་ཨ་ནི་ཅ་ལག་དངོས་པོ་ཟ་ཡ་གི་དངོས་ཟོག་ལབ་རེད་བ། ཨ་ནི་འདྲ་མིན་སྣ་ཚོགས་འདུག་བྱས་ཙང་དེ་འདྲའི་སྒང་ལ་སེམས་ཁྲལ་ཅང་སྐྱེ་འོང་མི་འདུག་ད་དེ་རིང་ཁ་སང་ཡིན་པས་ན་དུས་རབས་21ཨ་ནི་ཚན་རིག་ཡར་རྒྱས་ཕྱིན་པ་ཨ་ནི་ཟ་ཡ་ག་རེ་ཡིན་པས་ན་ཕུན་སུམ་ཚོགས་པོ་ཞིག་ཡོད་རེད་བ། བྱས་ཙང་ཨ་ནི་རྒྱལ་སྤྱི་རྒྱལ་ནང་ག་འདྲའི་ཅིག་གི་ཟ་རིགས་ཅིག་སོ་སོ་ཟ་སྙིང་བྲོ་བས་ན་ཉོ་ཡ་ཡོད་ཀྱོག་ཅིག་གི་ཨ་ནི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་ད་རོགས་པ་ཁ་ཤས་ཅིག་འདུག་རེད་བ། ཁོ་རང་ཚོ་ཡིན་པས་ན་ད་དུས་རྒྱུན་རྟག་པར་ཤ་ཟ་བསྡད་ཙང་ད་དེའི་བར་དུ་ས་ག་ཟླ་བ་ཨ་ནི་ཤར་སླེབས་དུས་ཙམ་པ་ཡིན་པས་ན་ཟླ་བ་གཅིག་དེ་ན་ག་རེ་ཟ་འོ་ན་བསམ་ནས་དཀའ་ངལ་ཞེ་དྲག་འཕྲད་ཀྱི་གསུངས་འདུག་བ། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་ཡིན་འདུག་ད་སྤྱིར་བཏང་ང་རང་ཚོ་ད་ཕ་མེས་བརྒྱུད་ནས་ཡིན་པས་ན་ང་ཚོ་བོད་མི་རིགས་ལབ་དེ་ཡིན་པས་ན་ཨ་ནི་ས་མཐོ་པོ་བྱས། ས་གྲང་མོ་བྱས། དེ་ནང་བཞིན་གྱི་ཨ་ནི་ད་ཚལ་རིགས་དང་ཤིང་ཏོག་རིགས་སྣ་ཁ་འཛོམས་པོ་མེད་ཀྱོག་གི་ས་ཆ་ཅིག་རེད་བ། མཐོ་སྒང་ལ་རེད་བ། འཛམ་གླིང་གི་མཐོ་སྒང་ལབ་དུས་ཙམ་པ་ཡིན་པས་ན་གནམ་གཤིས་གྲང་མོ་ཞེ་དྲག་རེད་བ། རིའི་སྒང་ཡིན་དུས་ཙམ་པ། དེའི་སྐབས་སུ་ཡིན་པས་ན་ང་ཚོའི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ཨ་ནི་མེས་པོ་རྣམ་པ་ཚོའི་དུས་སྐབས་དེ་དུས་སྐབས་སུ་ཡིན་པས་ན་ཨ་ནི་དངོས་གནས་ཁོ་རང་གནམ་གཤིས་གྲང་ཐག་ཆོད་བྱས་ཨ་ནི་ཚན་རིག་གི་དེ་འདྲའི་མཐུན་རྐྱེན་ཡག་པོ་ཡོད་མ་རེད་བ། བྱས་ཙང་ཨ་ནི་དེའི་སྐབས་སུ་ཡིན་པས་ན་ཨ་ནི་ད་རྩམ་པ། གཡག་ཤ། མར། ཕྱུར་ར། ཨ་ནི་ཞོག་ཁོག་ལ་ཕུག་དེ་འདྲ་རེད་བ། ཡང་བྱས་ཙང་ཨ་ནི་མང་ཆེ་ཅིག་ཡིན་པས་ན་ཨ་ནི་གནམ་གཤིས་གྲང་ཐག་ཆོད་བྱས་དེ་འདྲ་ད་ད་ལྟ་ཚལ་སྣ་ཁ་འཛོམས་པོ་དེ་འདྲ་ཡོད་མ་རེད་བ། བྱས་ཙང་དཀའ་ལས་ཁག་པོ་ཞེ་དྲག་རེད་བ། བྱས་ཙང་ཨ་ནི་དེ་དུས་ཡིན་པས་ན་ད་ཤ་ལབ་དེ་མ་ཟ་ཀ་མེད་ཅིག་ཆགས་འདུག་ག་དམིགས་བསལ་གྱི་ད་ང་ཚོ་བོད་ལ་ཡོད་དུས་ཙམ་པ་ཡིན་པས་ན་སྔོན་མ་ང་ཚོའི་སྤོ་ལགས་རྨོ་ལགས་རྨོ་ལགས་ཁོ་རང་ཚོའི་མེས་པོ་ཁོ་རང་ཚོའི་གི་ནི་དུས་ཚོད་དེ་ཡིན་པས་ན་ནི་གསོལ་ཀྲུམ་མ་མཆོད་པས་ན་ནི་འོ་ནས་ཞལ་ལག་མཆོད་ཡ་མེད་པའི་དཀའ་ངལ་ཁོ་རང་ཚོའི་སྐབས་སུ་འཕྲད་ཡོད་རེད་བ། དེ་དུས་ཡིན་པས་ན་ད་མ་མཆོད་རང་མཆོད་རེད། གཅིག་ནས་སོ་སོ་ད་གཟུགས་པོ་དེ་འཚོ་ཡ་ལ་ནི་ཁ་ལག་ཞིག་དགོས་རེད་བ། ང་ཚོ་མི་ཡིན་དུས་ཙམ་པ་ཡིན་པས་ན་དུས་གསུམ་ཟ་དགོས་རེད་བ། ཡང་ཨ་ནི་ཁ་ལག་མ་ཟས་པས་ན་ཤི་འགྲོ་རེད་བ། ཨ་ནི་ལྟོགས་ཤི་ཐེབས་རེད་བ། བྱས་ཙང་ནི་དེ་དུས་ཡིན་པས་ན་ད་ཤ་མ་ཟ་རང་ཟ་རེད་བ། ཡང་སྔོན་མ་སྔོན་མ་སྔོན་མ་ལོ་100སྔོན་དུ་བ་ཡིན་པས་ན། ཨ་ནི་ད་དེ་རིང་ཁ་སང་ཡིན་པས་ན་ང་ཚོ་དངོས་གནས་ང་ཚོ་བོད་པ་ཡིན། ང་ཚོ་ད་འདི་ག་རེ་ཤ་ཟ་ཡ་དེ་ང་ཚོའི་ལུས་ནང་ཁྲག་ནང་ཡོད་རེད་ལབ་དེ་ཨེགས་ཀིའུ་སི་ལབ་རེད་བ། ང་ཚོ་བོད་སྐད་ནང་བཤད་པ་ན་ཁ་གཡར་ས་རེ་ཅིག་ཆགས་བསྡད་ཤག་ཨ་ནི་ངའི་ངོ་ཤེས་པ་ཁ་ཤས་ཤིག་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨོ་ཤ་ཟ་འོ་རེད། ཤ་ཟ་ན་སྡིག་པོ་ཡོད་མ་རེད། གལ་ཡོད་མ་རེད། ཨ་ནི་ཤ་མ་ཟས་པ་ཡིན་ན་ཕག་པ་དང་ཨ་ནི་བ་ཕྱུགས་དང་ཨ་ནི་ག་རེ་ད་ལུག་དང་བྱ་ཤ་དང་ཚང་མ་ལོ་ད་མང་དྲགས་ཅིག་འཛམ་བུ་གླིང་འདིར་གནོད་འཚེ་བྱུང་གི་རེད། ཨ་ནི་དེ་ཚོ་ཡིན་པ་ན་ཁ་ལག་རང་རེད། ང་ཚོ་ཟ་འོ་རེད། མ་ཟས་པ་ཡིན་ན་ད་ཡོང་མ་རེད། འདི་ག་ནམ་ད་འཛམ་གླིང་གི་ད་སྐོར་འཁོར་སྟངས་ར་ཅིག་རེད། ཕུཌ་ཅེན་ལབ་འདུག་ཨིན་ཇི་ནང་བཤད་པ་ན་ཁ་ལག་གི་སྐོར་འཁོར་སྟངས་ར་ཅིག་རེད། འདི་ང་ཚོ་ཁ་ལག་རང་རེད་གསུང་མཁན་ཁ་ཤས་ཤིག་འདུག་རེད་བ། དེ་ཡིན་ན་ཁ་ཤས་ཀྱིས་གསུང་ཡས་ལ་ནི་ཤ་དེ་ཁྲོམ་རའི་ནང་ལོགས་ལ་མིས་བསད་ཚར་བ་རེད་ཟེར་བ། ང་ཚོའི་ཟ་རྒྱུ་དེ་ཡིན་པ་ན་ཨ་ནི་བསད་ཚར་རྒྱུ་ཞིག་བྱས་ཙང་སྡིག་པོ་ཡོད་མ་རེད་གསུང་མཁན་ཁ་ཤས་ཤིག་འདུག་རེད་བ། ད་མི་ལ་དེ་བསམ་སྟངས་ད་ལོགས་ཀ་ལོགས་ཀ་རེད་བ། ཡང་ བྱས་ཙང་སོ་སོའི་ཁོང་གི་བསམ་སྟངས་དེ་ནོར་འཁྲུལ་རེད་ཟེར་ང་ལབ་པའི་ཐོབ་ཐང་ཡོད་མ་རེད་པ། བྱས་ཙང་ཨ་ནི་ང་རང་གི་བསམ་སྟངས་དེ་རྣམ་པ་དག་པ་ཅིག་ཡག་པོ་ཅིག་ཡོད་ལབ་ཡ་མ་རེད། ཡིན་ནའི་ལས་ད་ངའི་བསམ་ཚུལ་དེ་བཤད་པ་ཡིན་ན་ད་གལ་སྲིད་ཁྱེད་རང་ཤ་མ་ཟས་པ་ཡིན་ན་ཨ་ནི་བསད་ཉེས་བསད་དེ་ཉུང་ཉུང་འགྲོ་ཡ་ཡིན་ཤག་རེད་པ། བྱས་ཙང་གལ་སྲིད་ང་ཚོ་མི་100ཡ་ཤ་མ་ཟས་པ་ཡིན་ན་ད་གྲོང་སྡེ་གྲོང་ཁྱེར་ཆུང་ཆུང་ཅིག་གྲོང་གསེབ་ཆུང་ཆུང་ཅིག་ནང་མི་100ཡོད་རེད། མི་100ཚང་མ་ལ་ཤ་མེད་ཡིན་པ་ཡིན་ན་ཤ་ཁང་ཞིག་ད་མཐོང་ཡ་ཡོད་མ་རེད་པ། ཨ་ནི་དཔེ་ཆ་བཞག་པ་ཡིན་ན་ཁ་སང་ཟླ་བ་ལགས་ཁ་སང་གཟའ་ཟླ་བ་སྔོན་ལ་རེད། ཟླ་བ་ལགས་བྱ་ཤ་ཟ་ཡིན་འགྲོ་གི་ས། ཨ་ནི་བྱ་ཤ་ཉོ་ག་ཕྱིན་སོང་། ཉོ་ག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་བྱ་ཤ་དེ་རྒྱ་གར་གྱི་བྱ་ཤ་བཙོང་སའི་ཕ་གི་ཤ་བཙོང་སའི་ཤ་ཁང་ཆུང་ཆུང་ཞིག་འདུག་འོ་ནས་ཨ་ནི་བྱ་ཤ་ད་ལྟ་རང་བསད་རེད། ཨ་ནི་བསད་ཚར་རྒྱུ་མེད་ཟེར་གྱི་ས། ཨ་ནི་ཟླ་བ་ལགས་སྙིང་རེ་རྗེ་སོང་ལ་སོང་། ད་ལྟ་རང་བསད་པ་ཡིན་ན་ཨ་ནི་ཞེད་སྣང་ཚ་པོ་ཞིག་འདུག་ཨ་ལ་སོང་། མི་མདུན་ར་བསད་གཏུབ་བྱས་པགས་པ་བཤུས་བྱས་པ་ཡིན་ན་ཞེད་སྣང་ཚ་པོ་ཞིག་འདུག་ཨ། འོ་འདི་ཉོས་མེད་ལ་སོང་། ཁོ་རང་ཤ་མ་ཉོས་བྱས་ཚུར་ལོག་སླེབས་ཤག་བྱས་ཙང་དཔེ་ཆུང་ཆུང་དེ་ཆ་མཚོན་པ་ཡིན་པ་ཡིན་ན་ད་གལ་སྲིད་ཤ་ཟ་མཁན་མེད་པ་ཡིན་ན་བསད་མཁན་ཡོད་མ་རེད་པ། བྱས་ཙང་ནི་ཡང་མི་གཞན་པ་ཅིག་གིས་བཤད་རྒྱུ་དེ་ཡིན་པ་ཡིན་ན་གལ་སྲིད་མ་བསད་པ་ཡིན་ན་ཨ་ནི་བྱ་ཤ་རྦད་འཛམ་གླིང་གང་ས་དཔེ་ཆ་བཞག་པ་ཡིན་ན་བྱ་དེ་སྐོར་ཁེངས་བསྡད་ཀྱི་རེད་ལབ་ཡ་དེ་ཡིན་པ་ཡིན་ན་ཏོག་ཙམ་མིན་པའི་བཟོ་ཞིག་འདུག་ག་ཅི་ལབ་ཡིན་ན་ང་ཚོ་མི་ཡིན་པ་ཡིན་ནའི་ལས་ད་བསད་མཁན་གཏུབ་མཁན་ཟ་མཁན་ཡོད་མ་རེད། ང་ཚོ་ཡིན་ནའི་ལས་ད་ང་ཚོ་ལོ་ཆེ་ཆེ་ཆེ་ང་ཚོ་ཤི་འགྲོ་གི་འདུག་ག་ཡང་འོ་འདི་ནང་བཞིན་གྱི་ཨ་ནི་གལ་སྲིད་སེམས་ཅན་མ་བསད་པ་ཡིན་ན་ཨ་ནི་ལམ་ཁ་ཚང་འཛམ་གླིང་གང་ས་བ་ཕྱུགས་ཁེངས་བསྡད་ད་བྱ་དེ་ཁེངས་བསྡད་ད་ཕག་པ་ཁེངས་བསྡད་དེ་འདྲ་ཡོང་གི་ཡོད་ཀྱི་མ་རེད་པ། ཁོ་ཚོ་ཡིན་པ་ཡིན་ནའི་ལས་སྤུ་གུ་སྐྱེས་ཨ་ནི་རྒན་གོག་ཆགས་རང་བཞིན་མེད་པ་ཤི་འགྲོ་གི་རེད་པ། བྱས་ཙང་གཡག་ཡིན་པ་ཡིན་ནའི་ལས་རེད། གར་འདམ་ན་ག་འདྲ་ཡིན་པ་ཡིན་ནའི་ལས་ནི་ཅེར་ཅེར་ཤག་བྱས་ཙང་ངའི་བསམ་བློའི་ནང་ཡིན་པ་ཡིན་ན་ད་དེ་རིང་ཁ་སང་སྤྱི་ཚོགས་འདི་ནང་ཡིན་པ་ཡིན་ན་ཨ་ནི་ད་དུས་རབས་21རེད་པ། ཚན་རིག་ཡར་ཐོན་གྱི་དུས་ཚོད་ཅིག་རེད། ཨ་ནི་དེ་ནང་བཞིན་གྱི་ད་ཁྲོམ་རའི་ནང་ཡིན་པ་ཡིན་ན་ཚེ་བ་ལས་ཀོ་ལེ་འདུག་ཨ། ཁེངས་བསྡད་འདུག་ཨ། ནི་ང་ཚོ་ད་ཁྲོམ་ཕྱི་ལོགས་གོམ་པ་གཅིག་བརྒྱབ་ད་རྦད་དེ་ཚལ་བཙོང་མཁན་ཚལ་སྣ་མིན་སྣ་ཚོགས་དམིགས་བསལ་གྱི་ད་རྒྱ་གར་ནང་ཡིན་པ་ཡིན་ན་ཚལ་འབེལ་པོ་ཞེ་དྲག་ཡོད་རེད་པ། ཁྱེད་རང་ཚོ་ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་ཡིན་པ་ཡིན་ནའི་ལས་འབེལ་པོ་ཞེ་དྲག་ཡོད་རེད། དེ་རིང་ཁ་སང་བོད་ནང་ཡིན་པ་ཡིན་ནའི་ལས་ད་ཚལ་འདྲ་མིན་སྣ་ཚོགས་མཆོད་ཡ་འདུག་ཨ། ཡང་བྱས་ཙང་ཨ་ནི་སོ་སོའི་ངོས་ནས་ཨ་ནི་བསམ་བློ་ཞིག་བཏང་ན་ད་ས་ག་ཟླ་བ་འདི་གཅིག་པུ་མིན་པ་བྱས། ས་ག་ཟླ་བ་ཟླ་བ་གཅིག་ནང་ང་ཤ་མ་ཟས་པ་བྱས་བསྡད་ཐུབ་ཀྱི་ཨོ། ད་རྗེས་ཀྱི་ས་ག་ཟླ་བ་མིན་པ་ཡིན་ནའི་ལས་ངས་ཉུང་ཙམ་བཏང་ཐུབ་པ་ཡིན་ན་དངོས་གནས་ཡག་པོ་འདུག་བསམ་བསམ་གྱི་ཀུན་སློང་འདྲ་ཞིག་བསྣམས་བྱས་ཨ་ནི་གང་ཉུང་ཉུང་མཆོད་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ནས་གལ་སྲིད་ཤ་མ་ཟས་པ་ཡིན་ན་ང་ཚོའི་གཟུགས་པོ་ལ་ཨ་ནི་གནོད་སྐྱེལ་རེད་པས། ང་ཚོ་གཟུགས་པོ་སྐྱོ་པོ་ཆགས་རེད་པས། ང་ཚོ་ག་རེ་རྦད་དེ་ད་དེ་འདྲའི་ག་རེ་འཚོ་བཅུད་ཉམས་པའི་དཀའ་ངལ་འདྲ་འཕྲད་རེད་པས། བསམ་ཚུལ་འདྲ་ཡོད་པ་ཡིན་ན་ད་ཁྱེད་རང་ཚོ་ཤ་མ་ཟས་པ་ཡིན་ན་དོགས་པ་འདྲ་ཡོད་པ་ཡིན་ན། གུས་མོ་བསྟན་འཛིན་རྣམ་དཔྱོད་ད་ལོ་20ལྷག་ཙམ་ཞིག་ཤ་མ་ཟས་པ་བྱས་ད་ལྟ་རྒྱགས་པ་རིལ་རིལ་བྱས་བསྡད་མི་འདུག་གས། བྱས་ཙང་ཨ་ནི་གལ་སྲིད་ཁྱེད་རང་ཚོ་ཤ་མ་མཆོད་པ་ཡིན་ན་གསོལ་ཀྲུམ་མ་མཆོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཐུགས་ཁྲལ་ཅིག་གནང་མི་འདུག་ཨ་ནི་ད་སོ་སོའི་ངོས་ནས་ནམ་རྒྱུན་གྱི་འཚོ་བ་ནང་ཡིན་པ་ཡིན་ན་ཤིང་ཏོག་སྐམ་པོ་ཟ་ཤའི་ཚབ་ལ་དེ་ནང་བཞིན་གྱི་ཨ་ནི་ཤིང་ཏོག་འདྲ་མིན་སྣ་ཚོགས་མཆོད་ཡས། དེ་ནང་བཞིན་གྱི་ཨ་ནི་ད་ལྟ་སྲན་མའི་རིགས་ལབ་པ་སྲན་མའི་རིགས། རྒྱ་གར་ནང་ཡིན་པ་ཡིན་ན་དཱལ་ལབ་ཀྱི་འདུག་པ། དཱ་ལི་ལབ་ཡས་དེ་ཡིན་པ་ཡིན་ན་བསྐོལ་བྱས་བཏུང་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་པ། འོ་འདྲ་བྱས། དེ་ནས་ད་འདྲ་མི་འདྲ་ཟ་ཡ་འདུག་པ། ཚལ་རིགས་ཚལ་འདྲ་མི་འདྲ་ཡོད་རེད་པ། འོ་དེ་འདྲ་མཆོད་པ་ཡིན་ན་སོ་སོའི་གཟུགས་པོ་ལ་གནོད་སྐྱེལ་ཚབ་ལ་ཕན་ཐོགས་རེད། ད་ལྟ་ཚན་རིག་པས་བརྟག་དཔྱད་མང་པོ་བྱས་བྱས་ནི་ཤ་ཟ་མཁན་གཅིག་དང་ཤ་མ་ཟ་མཁན་གཅིག་གི་གཟུགས་པོ་བདེ་ཐང་སྐོར་ལ་འདུག་སེ་བྱས་ནས་ཚོད་ལྟ་ལྟ་དུས་ཡིན་པ་ཡིན་ན་ཤ་མ་ཟ་མཁན་དེ་ཡིན་པ་ཡིན་ན་སྙིང་གི་ན་ཚ་སླེབས་འགོ་ར། ཨ་ནི་དེ་ནས་ཡིན་པ་ཡིན་ན་type2diabetes ལབ་འདུག་ཨ་ནི་ག་རེ་ཁྲག་ཤེད་ན་ཚ་ཅི་ནི་ན་ཚ་ཡོད་པ། ཁྲག་ཤེད་ན་ཅི་ནི་ན་ཚ་ཡོད་པ། ཅི་ནི་ན་ཚ་དེ་སྔོན་འགོག་བྱེད་ཐུབ་ཡས་ཀྱི་ནུས་པ། དེ་ནས་ཡིན་པ་ཡིན་ན་ཁྲག་ཤེད་མཐོ་པོ་འདྲ་འདུག་ཁ་ཤས་ཡིན་པ་ཡིན་ན་འོ་དེ་འདྲས་མ་ཆགས་ཡ་བྱས། དེ་ནང་བཞིན་ཁ་ཤས་ཁྲག་གར་པོ་ཆགས་ཤག་ཨ་ནི་ང་ཨེམ་ཆི་ལགས་ཀྱིས་ཤ་མ་ཟ། ཚིལ་ལུ་ཉུང་ཟ། ཨ་ནི་ཞག་རྩི་ཉུང་ཟ་གསུངས་འདུག་དེ་འདྲས་ཤ་མེད་ཡིན་པ་ཡིན་ན་དཀའ་ངལ་ཅིག་འཕྲད་མི་འདུག་གསུངས་འདིར་ཤག་གལ་སྲིད་ཁྱེད་རང་ཤ་མཆོད་པ་ཡིན་ན་ཨ་ནི་ཁྱེད་རང་མཁྱེན་གྱི་རེད་པ། གཟུགས་པོ་ལྗིད་པོ་ལྗིད་པོ་བྱས། ཉོབ་ཏོ་ཆགས། ཨ་ནི་སོ་སོ་བྱས་ཀྱི་ལས་ཀ་དེ་བྱེད་མ་ཐུབ་བྱས། དེ་ནས་ཡིན་པ་ཡིན་ན་ཨ་ནི་ཁྲག་ཤེད་ན་ཚ། ཅི་ནི་ན་ཚ། ཨ་ནི་སྐྲན་ནད་ཀྱི་ན་ཚ་འདྲ་མི་འདྲ་སླེབས་ཀྱི་ཡོད་རེད་པ། དམིགས་བསལ་གྱི་ཤ་ད་ལྟ་རྒྱུན་རིང་པོ་འགྱིག་ཤོག་ནང་བླུགས། རྒྱུན་རིང་པོ་processed meat ན་ཟེར་གྱི་འདུག་ཨ་ནི་རྒྱུན་རིང་པོ་བཞག་རྒྱུ་ཞིག་འདུག་འཁྱག་སྒམ་ནང་དེ་འདྲ་མཆོད་པ་ཡིན་ན་དངོས་གནས་ཁོ་རང་ཨ་ནི་གཟུགས་པོ་ལ་ཞེ་པོ་ཅིག་གནོད་རེད། འདྲའི་དྲ་ཐོག་ནང་བྲིས་བཞག་རེད་པ། བྱས་ཙང་ཨ་ནི་ཚན་རིག་པས་བརྟག་དཔྱད་བྱེད་རྒྱུ་རེད་ཤག་ཨ་ནི་ཤ་མ་ཟས་པ་ཡིན་ན་ཨ་ནི་ཁྱེད་རང་སྐུ་གཟུགས་ལ་ནི་ཕན་ཐོགས་ཡ་མ་གཞི་གནོད་སྐྱེལ་མི་འདུག་ཨ་ནི་ ཆོས་ཐོག་ནས་བཤད་པ་ཡིན་ན་ང་ཚོ་དགེ་བའི་དཀར་པོ་དགེ་བའི་ལས་བྱེད་པ་ཡང་ཨ་ནི་སོ་སོ་འཕྲོད་བསྟེན་ཐོག་ནས་བཤད་པ་ཡིན་ན་ལས་ཨ་ནི་དགེ་ཕན་ཧ་ཅང་མང་པོ་འདུག་རེད་པ། ཚུལ་ཁྲིམས་མ་ཆོད་པ་ཡིན་ན། བྱས་ཙང་ཨ་ནི་གཟའ་ཟླ་བ་གཅིག་པུ་མིན་པ་བྱས་ཁྱེད་རང་ཚོ་ཡིན་པ་ཡིན་ན་ཨ་ནི་རྒྱུན་ལྡན་གྱི་འཚོ་བ་ནང་ཡིན་པ་ཡིན་ན་ལས་སོ་སོའི་གང་ཉུང་ཉུང་ད་རྦད་ཤ་བཅད་ལབ་ཡིན་ན་ཨ་ནི་ཡོང་མ་རེད་པ། བྱས་ཙང་ཨ་ནི་ག་ནམ་ད་གང་ཉུང་ཉུང་ཅིག་མཆོད་ཐུབ་ན་ཡག་པོ་ཞིག་འདུག་བསམ་འདུག་ཁ་ཤས་ཡིན་པ་ན་རྦད་དེ་ཤ་ལ་དགའ་པོ་ཞེ་དྲག་འདུག་ག་ཤ་བཙོས་ཅིག་རྦད་དེ་རྡོག་རྡོག་རུ་ཨ་ནི་སོ་རྒྱག་ཟ་ཡ་དགའ་པོ་ཞིག་འདུག་ག་བྱས་ཙང་ཨ་ནི་སོ་སོའི་ད་གཟུགས་པོའི་ཆེད་དུ་ཡིན་པ་ཡིན་ནའི་རེད། འཕྲོད་བསྟེན་གྱི་ཆེད་དུ་ཡིན་པ་ཡིན་ནའི་རེད། ཨ་ནི་སེམས་ཅན་ཡ་ང་བའི་སེམས་ཅན་དེ་ཚོའི་ཆེད་དུ་ཡིན་པ་ཡིན་ནའི་རེད། ག་ནམ་ད་ཨ་ནི་སོ་སོའི་ངོས་ནས་ཨ་ནི་གང་ཉུང་ཉུང་མཆོད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་རེད་པ། ཨ་ནི་ད་ད་ལྟ་བར་དུ་ངས་ཤ་མ་ཟས་པ་བྱས་ང་རང་གི་འཚོ་བ་ནང་ཡིན་པ་ཡིན་ནའི་ལས། གཟུགས་པོའི་ཐོག་ནས་ཡིན་པ་ཡིན་ནའི་ལས་དཀའ་ངལ་ཅིག་འཕྲད་མ་སོང་རེད་པ། ཡ་མགོ་ན་ཡ་དང་མགོ་ཡུ་འཁོར་ཡ་དང་ག་རེ་ག་རེ་ཟ། འདི་འཚོ་བཅུད་ཉམས་ཡ་དང་འདི་ག་གེ་དགོས་ཤེས་མི་འདུག་ད་ལྟ་བར་དུ་ཡིན་པ་ཡིན་ན་ཨ་ནི་བདེ་མོ་ཐང་མོ་ཡིན་རེད་པ། དེ་འདྲ་ཡིན་པ་ན་ཁྱེད་རང་གི་གཟིམ་ཁང་ནང་ལོགས་ལ་ཨ་ནི་ཁ་ལག་ག་རེ་བཟོ་ཡ་ཡོད་རེད་ཞུས་པ་ཡིན་ན་ཨ་ནི་ད་སྤྱིར་བཏང་ང་ཚོ་བཙན་བྱོལ་ནང་ལོགས་ཡོད་ཀྱོག་གི་ཨ་ནི་བོད་རིགས་སྤུན་ཟླ་ཚང་མས་མཁྱེན་གྱི་རེད་པ། རྒྱ་གར་དེ་ཡིན་པ་ཡིན་ན་མང་ཆེ་ཅིག་ཨ་ནི་ཤ་མེད་འདུག་དཀར་ཟས་རང་ལོངས་སྤྱོད་བསྡད་མཁན་རྦད་དེ། ཐ་ན་སྒོ་ངའི་ཟ་མི་འདུག་ང་ཚོས་སྒོ་ངའི་ཟ་མི་འདུག་མི་ཁ་ཤས་ཡིན་ན་འོ་མའི་འཐུང་མི་འདུག་བྱས་ཙང་སེམས་ཅན་དང་འབྲེལ་བ་སྦྲང་རྩི་ལ་སོགས་པ་ག་གེ་ཞིག་ཟ་མི་འདུག་གཙང་གཙང་རྐྱང་། ཨ་ནི་ང་ཚོ་རྒྱ་གར་ནང་ཡིན་པ་ཡིན་ན་རྒྱ་གར་གྱི་ཟ་ཁང་ཧ་ཅང་མང་པོ་འདུག་དམིགས་བསལ་གྱི་རྒྱ་གར་ལྷོ་ཕྱོགས་ནང་ཡིན་པ་ཡིན་ན་ད་ང་རང་རྒྱ་གར་ལྷོ་ཕྱོགས་ལ་མང་རེ་ཞིག་བསྡད་རེད་པ། འཚོ་བ་འོ་ཞིག་ཙམ་མང་པོ་ཞིག་མཐོང་འདུག་ཤ་མེད་ཀྱི་ཟ་ཁང་རྦད་དེ་ཤ་བཅད་མེད་ཀྱོག་གི་ཟ་ཁང་འདི་མང་པོ་ཞིག་འདུག་བྱས་ཙང་ཁོང་ཚོའི་རྩ་ནས། ག་རེ་ཤ་མེད་པའི་ཁ་ལག་ཟ་ཡ་ག་རེ་ཟ་སྙིང་བྲོ་ནས་ཟ་ཡ་འདུག་ག་བྱས་ཙང་ནི་ཤ་མ་ཟས་ནས་དཀའ་ངལ་གང་ཡང་འཕྲད་མི་འདུག་བསམ་འདུག་ཨ་ནི་ད་ཡང་ཁ་ཤས་ཅིག་ཨེ་འདྲ་བསམ་གྱི་ཡོད་རེད་པ། རྒྱ་ནག་དེ་པར་ཕྱིན་པ་ཡིན་ན་དངོས་གནས་ཁ་ལག་རག་ཡོད་མ་རེད་བསམ་བསམ་འདྲ། ཡང་ག་རེ་ཐའེ་ཝན་དང་རྒྱ་ནག་དེ་པར་སྐམ་ས་ཆེན་མོ་དེ་པར་ཕྱིན་པ་ཡིན་ན་ཨ་ནི་ཤ་མ་ཟས་ན་ཁ་ལག་རག་མི་འདུག་བསམ་བསམ་འདྲ་ཡོད་སྲིད་རེད་པ། ཡིན་ནའི་ལས་ངའི་རོགས་པ་ཅིག་ཨ་ནི་ལོ་ཤས་སྔོན་ལ་ཨ་ནི་རྒྱ་ནག་ཅིག་ཕྱིན་འདུག་ག་རྒྱ་ནག་ལབ་དགོས་རེད། ད་བོད་ལ་འགྲོ་དུས་ཙམ་པ་ནི་མ་ཁྲེང་ཏུའུ་ནས་མར་འགྲོ་གི་རེད་པ། འགྲོ་དུས་ཙམ་པ་ཡིན་པ་ན་ཨ་ནི་ཁོ་རང་གིས་གསུང་ཡ་ཅིག་ལ་ཨ་ནི་དེ་དུས་ཁོ་རང་ཤ་ཟ་གི་མེད་གསུང་གི། ཡིན་ནའི་ལས་ཨ་ནི་ཟ་ཁང་ནང་ལོགས་ལ་ཤ་མེད་ཁ་ལག་བེ་ལེ་ཀོ་ལེ་འདུག་མང་པོ་ཞིག་འདུག་གདམ་ག་ཞིག་འདུག་གསུང་གི། ཨ་ནི་དཀའ་ངལ་ཅིག་འཕྲད་མ་སོང་ཟེར། དེ་རིང་ཁ་སང་རྒྱ་ནག་ཡིན་པ་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི་ལས་ཤ་མེད་ཁ་ལག་འདུག་ཟེར། ད་གཙོ་ཆེ་ཤོས་དེ་སོ་སོའི་སེམས་པ་ཞིག་ཁོ་རང་ཚོ་ཨོ་ངའི་སེམས་ནང་ལ་ནི་བྱ་བ་འདི་བྱེད་སྙིང་མ་བྲོ་བ་ཡིན་ན་ནི་ད་ཁ་ཡག་ས་མང་པོ་ཞིག་ཡོད་རེད་པ། དངོས་གནས་སོ་སོའི་སེམས་ནས་ཐག་བཅད་བྱས་ཨ་ནི་བྱ་བ་འདི་ག་བྱེད་ག་ཕྱིན་པ་ཡིན་ན་དངོས་གནས་ཁོ་རང་ལམ་ཁ་དེ་སོ་སོའི་བསམ་རྒྱུ་གི་ལམ་ཁ་དེ་ག་ཁ་ཐུག་འགྲོ་ཐུབ་འདུག་ག་དངོས་གནས་རེད་ཤག་དཔེ་ཆ་བཞག་པ་ཡིན་ན་ང་རང་ལྷ་ས་ཡོད་དུས་ཡིན་པ་ཡིན་ན་ཁ་ལག་ནང་ཤ་མེད་ན་ང་ཟ་ཁོམ་མེད་པ། འོ་དེ་ཉི་མ་ངའི་ཇོ་ལགས་ལོ་མང་པོ་ཅིག་སྔོན་ནས་ང་མཐོ་སློབ་འགྲོ་དུས་ཙམ་པ་ཁོང་བོད་ལ་ཅིག་ཐེབས་ར། བོད་ལ་ཅིག་ཐེབས་དུས་ཙམ་པ་ཡིན་པ་ཡིན་ན་ནི་ངའི་ནང་མི་དེ་ཚོ་གསུངས་པ་ནི་བུ་མོ་བསྟན་འཛིན་ལགས་ནི་ཤ་ཟ་དགོས་མ་རེད་ད། ནང་མི་ཚང་མ་ཡིད་སྐོར་ཕྱིན་འདུག་གསུངས། ཨ་མ་ཨ་མ་ཆུང་ཆུང་གི་དུས་ལྷ་ས་ཡོད་དུས་ཙམ་པ་ཡིན་པས་དེ་ཁ་ལག་ལ་ཤ་མེད་ན་རླུང་བཏོན་བྱས་ཁོང་ཁྲོ་ཟ་བྱས་ནི་ཟ་རོགས་བྱེད་མ་རེད་གསུང་གི་ས། ཨ་ནི་ཁོ་རང་ཚོ་ད་ཧང་སང་ཤག་གསུངས་འདུག་བ། ནི་འདྲ་རེད། ནི་མི་ལས་དེ་ད་སོ་སོ་བྱེད་སྙིང་མ་བྱེད་མེད་བསམ་བསམ་ཅིག་ཡ་ལ་ནི་ལམ་ཁ་དེ་ག་ཁ་ཐུག་ཤོར་འགྲོ་བ་ཡིན་ན་ནི་ཡང་དེ་འདུག་ག་རེ་སོ་སོ་སེམས་ནང་བསམ་རྒྱུ་དེ་བྱེད་ཐུབ་པ་སྐྱིད་པོ་ཞིག་འདུག་བྱས་ཙང་ངའི་མི་ཚེ་ནང་ཡིན་པ་ཡིན་ནའི་ལས་ད་དཀར་པོ་དགེ་བའི་ལས་ཞེ་པོ་འདྲ་བྱེད་ཐུབ་མེད། དེ་ལས་ཡིན་ནའི་ལས་ཨ་ནི་ད་ལྟ་བར་དུ་ལོ་20་ཤ་མ་ཟས་རྒྱུ་དེ་ང་རང་ཡིན་པ་ཡིན་ནའི་ལས་དགེ་བའི་ལས་རྣམ་དཀར་དགེ་བའི་ལས་ཅིག་སྒྲུབ་ཐུབ་པ་ཡིན་བསམ་འདུག་ར། དེ་ནས་ཡིན་པ་ཡིན་ན་ཡང་ང་ཚོ་འདིར་བསམ་གྱི་འདུག་དངོས་གནས་ཁོ་རང་སོ་སོའི་ངོས་ནས་ཅིག་ཕྲ་ལ་ཕྲན་བུ་ཞིག་ད་སེམས་ཅན་ལ་གནོད་འཚེ་མེད་མཁན་གྱི་བྱ་བ་ཅིག་བྱེད་ཐུབ་ཡོད་བསམ་བསམ་སེམས་ནང་ལ་དགའ་ཚོར་དང་སྤོབས་པ་འདྲ་ཅིག་ཡོད་རེད་པ། ཨ་ནི་འོ་འདྲ་ཞིག་ཨ་ནི་ཁྱེད་རང་ངས་བྱེད་ཐུབ་ཀྱི་རེད། ང་ཉི་མ་ཤ་དགའ་པོ་འདྲ་གི་བུད་མེད་ཅིག་གིས་ནི་ལོ་20་ཤ་མ་ཟས་བྱས་བསྡད་པ་ཁྱེད་རང་ཚོས་གནང་ཐུབ་ཀྱི་རེད་བསམ་གྱི་འདུག་རེད་པ། ཡང་བུད་མེད་ཁ་ཤས་ཡང་སྤུ་གུ་སྐྱེ་ཡས་དང་འདྲ་ཡང་ཤ་མ་ཟས་ན་ག་འདྲ་བྱུང་ན་བསམ་བསམ་ཡོད་མིན་ན་ང་ངོ་ཤེས་པ་ཨ་ཅག་ལགས་བྱུང་། ཁོ་རང་སྤུ་གུ་མང་པོ་ཞིག་སྐྱེས་ཡོད་རེད། ཁོ་རང་ཤ་མེད་རེད་ཤག་ང་དང་ལོ་འདྲ་པོ་འདྲ་པོ་ཡིན་ས་རེད། ལོ་གསུམ་ལོ་20་ཞིག་ཤ་མེད་ནང་ཅིག་བཞུགས་ཡོད་ས་རེད། ཁོ་རང་ཡིན་པ་ཡིན་ནའི་ལས་སྤུ་གུ་ཁ་ཤས་ཅིག་ཨ་མ་རེད། ཡིན་ནའི་ལས་སྤུ་གུ་སྐྱེ་ཡས་དང་སྤུ་གུ་ཁོག་པའི་ནང་འཁོར་དུས་ཙམ་པ་ཡིན་པ་ཡིན་ནའི་ལས་ག་འདྲ་ཡིན་པ་ཡིན་ནའི་ལས་ཤ་མཆོད་མེད་གསུངས། ཡིན་ནའི་ལས་ད་དུང་ཁོ་རང་སྐུ་གཟུགས་བདེ་ཐང་རེད་ཤག་ལ་ནི་སྤུ་གུ་ཚང་མ་ལོ་ཆག་གོ་གོ་ཅིག་སྙིང་རྗེ་མོ་ཞིག་ཀྱང་སྐྱེས་ཤག་བྱས་ཙང་ནི་བུད་མེད་དེ་ཚོ་ཡིན་པ་ཡིན་ནའི་ལས་ནི་ཐུགས་ཁྲལ་གནང་མི་འདུག་ག་ནམ་ད་སོ་སོའི་འཕྲོད་བསྟེན་དང་འབྲེལ་བ་དེ་མིན་ན་གཙོ་ཆེ་ཤོས་དེ་སོ་སོའི་ཨེམ་ཆི་ལགས་ལ་བཀའ་འདྲི་གནང་དང་ཡག་ཤོས་རེད་པ། ཨ་ནི་ངས་ཡིན་པ་ན་ང་རང་གི་བསམ་ཚུལ་བཤད་པ་རེད་མ་གཞི་ཡང་ངས་བཤད་རྒྱུ་དེ་ནོར་འཁྲུལ་ཡོད་སྲིད་པ་རེད། ཨ་ནི་བྱས་ཙང་སོ་སོའི་ འཕྲོད་བསྟེན་དང་འབྲེལ་བ་དེ་ཨེམ་ཆི་ལགས་བཀའ་འདྲི་གནང་དང་། ཨེམ་ཆི་ལགས་གལ་སྲིད་ཁྱེད་རང་ཤ་མ་ཟས་ན་གལ་མི་འདུག་གསུངས་པ་ཡིན་ན་ནི་འདུག་བྱས་ནས་ཡང་སོ་བསམ་བཏང་ཡ་རེད་པ། ཡང་མི་ཁ་ཤས་ཅིག་ཡང་གཟུགས་པོ་ལ་འདི་སྐོར་ཟེར་འདུག་ཨ་ཙ་ཤ་ན་ཅིག་སྐོར་ཡིན་ན་ཅིག་འདྲ་ཟེར་འདུག་ཁ་ཤས་ཅིག་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ང་རང་གི་མི་ཚེའི་ཁྲོད་ཀྱི་ཉམས་མྱོང་ཅིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་ཅིག་ཡིན་པ་བྱས་ཙང་། ཨ་ནི་ད་ལྟ་བར་དུ་ནི་ང་བསྟན་འཛིན་རྣམ་དཔྱོད་ཤ་མ་ཟས་པ་བྱས་ལོ་20་ནང་ལོགས་ལ་ནི་བདེ་མོ་ཐང་མོ་ཡིན། གལ་སྲིད་ཁྱེད་རང་ཚོ་ནི་མ་མཆོད་པ་ཡིན་ནའི་ལས་ཨ་ནི་སྐུ་གཟུགས་ལ་གནོད་སྐྱེལ་འདི་གལ་སྐུ་ཅི་ཡོད་མ་རེད། བྱས་ཙང་ཨ་ནི་སོ་སོའི་ངོས་ནས་ཐུགས་སེམས་ལྷོད་ལྷོད་བྱས་ནི་ཤ་དེ་སྤངས་གནང་ན། ཉུང་ཙམ་མཆོད་ན་ད་ཡག་པོ་ཤོས་རེད་བསམ་གྱི་འདུག་འོང་རྒྱ་ཤ་ནི་དེ་རིང་ཉམས་མྱོང་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་ཞུ། དེ་ཅང་གོ།